Hey guys, welcome back. ནས་ཚང་མ་བདེའོ། As you can see, ད་ད་ནང་རྡ་རམ་ས་ལ་སླེབས་ཚར་ཡིན། ཨ་ནི་ཡ་ལྡི་ལི་ལ་ཉི་མ་གཅིག་སྟེ་ཡིན་ར། ནེག་སི་ཉི་མ་དེ་ཐོན་བཞིན་ཡིན་ར། ཐོན་ཡིན། དགོང་དག་ཐོན་ཡིན། བྷས་ནང་རང་ཡ་རེད། བྷས་ནང་བསྡད་ས་རྒྱབ་ལོག་རྒྱབ་ལོག་འགྲོ་ར་ཟེར་ར། ཨ་ནི་སར་པ་རའི་ཛིང་ལི་གཉིད་ཡག་པོ་ཤོར་སོང་ཡ། བྷས་ནང་གཉིད་ཡག་པོ་ཤོར། བྷས་ནང་གཞན་པ་ཡ་བྷས་ནང་ཡ་ང་གཉིད་ཤོར་ར་འགྲོ་ཞེ་དྲག་དགའ་བོ་མེད་ཡ། རྡ་རམ་ས་ལ་སླེབས་ར་ལྡི་ལི་ནས། སི་སང་འགྲོ་ཆེས། རྡ་རམ་ས་ལ་སླེབས་ར། སི་སང་འགྲོ་ཆེས་ཡ། རྡ་རམ་ས་ལ་སླེབས་པ་ད་དང་ཤོས་ར་གཙུག་ལག་ཁང་འགྲོ་ཡིན། དང་ཤོས་ར་གཙུག་ལག་ཁང་འགྲོ་ཡིན། གླིང་སྐོར་འགྲོ་ཡིན་ར། ད་ང་དང་པོ་ར་དེ་གླིང་སྐོར་འགྲོ་དེ་ད་ཡ། འདི་ལ་ཁ་འཇུ་ཞེས་བསྡད་དོ། གླིང་སྐོར་འགྲོ་ཡིན། ནང་ལོགས་གཙུག་ལག་ཁང་ནང་ལོགས་མཇལ་ཡིན། མཇལ་ཁ་ཞུས་ཡིན། གོང་ཞུ་བཞུགས་ཁྲི་མཇལ་ཡིན། ཨ་ནི་སྲུང་མ་ཆ་ཚང་མཇལ་ཡིན། འཕྲིན་བཅོལ་བཏང་ཡིན། འཕྲིན་བཅོལ་བཏང་། བྱིན་རླབས་བྱིན་རླབས། གཙུག་ལག་སྐོར་ར་འགྲོ་རྒྱ་སྐྱིད་རུ་བྱུང་ཟེར། སྐྱིད་རུ་བྱུང་ཟེར། རྒྱུན་རིང་པོ་བྱས་ནས་གཙུག་ལག་སྐོར་ར་འགྲོ་རྒྱ། གོང་ཞུ་ཞུ་ཡོད་ད་ལྟ་གོང་ཞུ་ཞུ་ཡོད་ར་སྐྱིད་རུ་བྱུང་ཟེར་ཅིག་ཡ། སྐྱིད་རུ་བྱུང་སོང་། ཨ་ནི་ངའི་རོགས་པ་ཚོ་སྙན་གྲགས། ཨ་ནི་དཔལ་ལྡན་དང་ཀརྨ་དང་ཁོང་ཚོ་ལ་ལབ་ཡ། ང་ལན་ལ་ལབ་ཡ་ཡ། Surprise! Surprise! ད་རྒྱུ་དང་ད་རྒྱག་རྩི་ཟེར། ད་རྒྱག་རྩི་ཟེར། ད་རྒྱག་རྩི་ཟེར་དེ། འོ་ནི་དགོང་དག་ཆིལ་ཕྱིན་དེ་ཚང་མ་ང་ཚོ་སྐད་ཆ་རོ་བཤད་ཀེ་ཆ་ཨབ་འགྲོ་བྱེད་ཡ། རྒྱུན་རིང་པོ་ཅན་ཐུག་ར་སྐྱིད་རུ་བྱུང་ཟེར་ཡ། སང་ཉིན་དེ་ལ་པོལ་རྩེ་འགྲོ་ཡིན་པ། པར་འོ་འདི་ཏག་ཏག་གཟའ་སྤེན་པ་ཁེལ་དེ་ཤོ། གཟའ་སྤེན་པ་ཉི་མ་ཁེལ་དེ་ཤོ། ཨ་ནི་ཏག་ཏག་ལས་བྱེད་དེ་ཚོ་གུང་སེང་ར། ཌེ་ཝན་དེ་གྲོ་གི་ཕུར་ཚ་ལ་ལེན་པ་ཡ། ཕུཊ་བོལ་རྩེ། མེཆ་གཉིས་གསུམ་སེང་ར་རྒྱ། ཐང་སྐོར་ཆེས་རྒྱ་རྩེ་རྩེ་བ་ར་བ་དེ། མེཆ་ཤོ་ལྟ་འདེད་དེ་བ་དེ་ཞིག་ཨོ་ཁེ། ཐེས་ཐེས་ཐེས་ཐེས། ཧོ་དེ། ཧོ་དེ། ཏྲེ་ལེ་ཏྲེ་ཏྲེ་ལེ་ཏྲེ། ཉི་མ་ཏྲེ་ཉི་མ་ཏྲེ་ཏྲེ། ཨའུ་ཏང་ཨའུ་ཏང་། ཨ། ཅུ་ད་ཡ། Story, story of Thank you. ཨ་ཡ་ཀེ། དེ་ལ་སྟ་གོན་རང་ཡ། ཁག་པོ་རེད། འུ་ཐུག་ཆོམ་ཙ་མ་རྒྱག་ན་ཁག་པོ་རེད། ད་ཅི། ཚོར་སོང་། འུ་ཐུག་ཆོམ་ཙ་རྒྱག་ན། ཉི་མ་ལག་ས་ལུས་ཏེ་གེ། ལག་ས་ཚ་བོ་ལུས་ཏེ་གེ་ཨ། ལག་ས་གོ་ཚ་བོ་ལུས་ཏེ་ཉི་མ། ག་འདྲ་ཏྲེས་ཨ། ཨ་འདྲ་གོ་ཏྲེས་ཨ། ཉི་མ་ཆོ་རེ། ཨ་འདྲ་ཏྲེས་ན་སྐབས་སུ་ལུས་ཏེ། ཨ་བ་ཡོད་ཁག་པོ་ཆ་ཡ་ཆོ་དེ་རིང་དེ་ཀིའུ་ཤུགས་ས་འགྲོ་ཧྲོན་དེ། ར་བ་ཀིའུ་ནི་ས། ཐང་ང་ད་ཡོད་ཐང་ཅིག་སྐྱེ་ག་དེ་དོ་ཡ་ཙེ་ཨ་ར་ག་དེ་བཀྲ་ཤིས་ལོ་མི་ད་ཡ། ང་ད་རིང་དཔལ་ལྡན་ལགས་ནས་པཱས་ཆེ་རོགས་ཞུ་རོགས་རོགས། མ་རེད་མ་རེད། ལ་ད་དཔེ་ལ་ད་ས་དྲན་པ་གོ་མ་རེད་ང་ཤེས། ཁྱོད་རེ་བ་མེད་ཆུ། རེ་བ་བྱས་པ་ནོར་མི་ཚང་མ་བླ་མ་སློབ་སྦྱོང་ཡོད་མ་ལབ་ཡོད། ཁྱེད་ཚ་ས། ཡོད་ཀྱི་ཁྱོད་ཚོ། ཁྱོད་ཚོ་གཉིས་རྐུབ་བཀྱག་གཉིས་ཕར་ཁྱེར། སྨུག་པ་མ་རེད་ད། སྤྲིན་པ་སྤྲིན་པ། ལེ་སྨུག་པ་རང་ལེ་སྤྲིན་པ་མ་རེད། ས་ལ་བབས་ན་ཕོག་གནང་རེད་ན་སྤྲིན་པ་ལེ། མོ་ཊ་འོད་ངོ་སྤྲོད་ད། ད་ང་ཚོ་མེག་ལོར་རང་ད་མགྱོགས་པོ་སླེབས་འོ་ཡ། ཁ་ཅིག་ན་ན་ལས་ཆུང་ཆུང་ཞུ། ཡ་ནམ་སེང་། འབུ་གྲོག་མ་ནང་དབོར་དགོས་ཡ། འབུ་གྲོག་མ་ནང་ཕར་ཚུར་དབོར་དགོས་ཡ། ཁོང་ས་ཕུཊ་བོལ་རྩེ་ས་རྒྱ་ད་ད་ཐེངས་མ་དང་པོ་ར། དེ་ཅན་གོན་རྩེ་ཨ་འགྲོ་ར་ད་ང་ཉིད་ཀྱི་ད་དིས་པར་ཕོར་མེན་སི་ཡར་རྒྱས་བཏང་ཊ་རའི་བྱིན་པ་གཞན་པ། སི་ཀིལ་ད་ཚང་མ་ཚང་འདུག་ཡ། སི་ཀིལ་ད་ཚང་མ་ཚང་འདུག་ད་སི་ཊེ་མི་ན་མི་འདུག་ད་སི་ཊེ་མི་ན་ཏིས་མི་འདུག་ཡ། དེ་ནས་བཀྲ་ཤིས་རྒྱལ་འགྲོ་ཡིན་པ། བཀྲ་ཤིས་རྒྱལ་འགྲོ་ཡིན། ཨ་ནི་བཀྲ་ཤིས་རྒྱལ་འགྲོ་བའི་ལབ། ད་བཀྲ་ཤིས་འགྲོ་ཡ་རེད་གི། བཀྲ་ཤིས་བའི་ལབ། བའི་ལབ། ཡག་པོ་ལབ་ཟེར་གི། ཡག་པོ་ལབ། ཨ་ཁྲམ་དལ་འགྲོ་ཡ་རེད་ད་ཧ་ཅི། ད་བཀྲ་ཤིས་ང་ཚོ་ཀྱང་སླེབས་པ་ད་ཁོ་ཐག་རིང་པོ་ས་ཐག་རིང་པོ་ ས་རེད། འོ་འདི་ཊོབ་སི་ཀི་རེཊ་ལི་ལ་ཡ་མར། འོ་ད་མེ་ཊོབ་སི་ཀི་རེཊ་ལ་ཡ་མར་ད། རྗེས་ནས་བྷས་ག་ཚོད་དུས་ལ་ཨེ་རེ་ལི་ཡ་ཡི་གི་རོ་འདི་ལྟེ་འོ་ཡེ། ཡང་ཟླ་བ་གསུམ་ཅིག་ལ་ཡང་ཁུར་བ་འདི་བསྡད་ཡ་ཅིག་ཁུར་བ་ལ་འདི་གི་ཟམ་པ་བ་འདི་གི་ཧ་མ། ཇ་པན་འགྲོ་ཡ་མ། ཨ་ཇ་པན། ཚང་མ་འདི། ཁུར་བ་ལ་འདི་གི་ཟམ་པ་བ་འདི་གི་ཧ་མ། ད་ཧི་མ་ཅལ་ནང་བསྡད་འདི་མར་ལྟ་གི་ད་ཐང་ཆད་སྐད་ད་རྐུབ་ན་ཡོད་ཟེར། དུས་དེ་ལྟེ་འོ་ཅེ་དེ་ར་ཧ་རེ་ཧ་རེ། བོ་ཊ་འགྲོ་དེ་ལྟེ་འོ་ཧ་འགྲོ་རེ་ལྟེ་འོ། ཨ་བོ་ཊ། བོ་ཊ་འགྲོ་བཞག་བྷས་དུས་ལ་བོ་ཊ། ཨ་ནི་གི་དེ་ནི་ཧོ་ཤར་གི་ཝོལ་ཝོ་དེ་ཝོལ་ཝོ་དེ་ཧོ་ཤར། ཝོལ་ཝོ་ལེ་མ་རེ། ཝོལ་ཝོ་ཀོན་ཌག་ཊར་ལ་སྐད་ཆ། ཨ་ནི་མ། ལོ་ཀལ་བྷས་དེ་རེད་བསམ་དུ། དེ་རེད་ཅག་ཅེ་བྱས་བྱས་གང་ལ། ये बस कहाँ जा रहे लो? मैं ये बस कहाँ जा रहे लो? ཨ་ནི་བི་ལོག་དང་པོ་དྷ་རམ་ས་ལ་བི་ལོག་དང་པོ་ད་ག་ར་རེད། བི་ཌི་ཡོ་དེ་ཁྱེད་ཚོ་སྐྱིད་པོ་བྱུང་ན་ད་ཡ་ལ་ཨ་ནི་ལའིཀ་ཤེར་བྱེད་མ་བརྗེད། ཨ་ནི་ཡ་ད་ང་ད་ཡོད་སྐྱིད་པོ་དེ་ལ་དེ་ལ་ཝའིབ་གཞན་པ་ཞིག་ད་དྷ་རམ་ས་ལ་ད་དམིགས་བསལ་མེག་ལོར་ད་དེ་བ་ད་མ་རེད། མེག་ལོར་དེ་བ་ད་ཀྲའུ་ཌི་ཡོད་ཤག་ར། ཀྲའུ་ཌི་ཊེ་ཕིག་ཊུ་རི་སི་ཚང་མ་ཡོད་ཤག་ར། ཏིས་ཡ་རི་སྒང་ལ་ཡར་སླེབས་ད་ར་གོམ་པ་སོ་སོ་རྒྱག་ནས་སོ་སོ་གཅིག་པོ་འགྲོ་ཡིན་ན་ཁྱད་ཡོད་མ་རེད་ཡ། ཡ་ཆུ་བོ་ཊལ་ཅིག་ཇོ་ན་ལ་བླུགས། ཡ་ཨེར་ཕོན་ཅིག་གྱོན་ཡ། ཨེ་ཝན་ཨེར་ཕོན་མ་གྱོན་ན་འགྲོ་ར་ཡ་སྤྲོ་ཤག་ད་ར་ཡོད་རྒྱུ་རེད། ཨ་ནི་འདི་ད་ངའི་ཉམས་མྱོང་རེད། ད་ཡ་ང་ཉི་མ་ཆུང་ཆུང་ཨ་པར་སི་དེ་ར་དེ་ནི་མ་ང་ཚོ་ད་དཔེ་ཡུས་ཊུ་ཤག་ད་དེ་ནི་མ་ཡ་དྷ་རམ་ཀོཊ་ད་ཨ་ནི་ཁ་ལོ་ད་ཨ་པར་དྷ་རམ་ཀོཊ་ད་དེ་ནི་ཡ་ག་ལུ་ཊེམ་པལ་དེ་བ་ད་ཞེ་དྲག་འགྲོ་མེད་ཡ། ཡིན་ནའི་མཚམས་མཚམས་འགྲོ། ཨ་ནི་ཡིན་ནའི་ང་འགྲོ་ཡ་ཅན་འགྲོ་ཡ་ཡ། ཨ་ནི་ད་སི་ཝོག་ད་སི་ཊེ་མི་ན་བིལ་བྱས་ག་ཅི་ལབ་ན། ནེག་སི་ཊི་ཅིག་འགྲོ་བསམ་ཟེར་ནས་ཡ། དེ་ནས་ཡ་འགྲོ་བསམ་ཟ་འོན་ཏེ་སི་ཊེ་མི་ན་དེ་བིལ་བྱེད་དུས། ཨ་ནི་ད་ར་རེད་གའི་སི། ཨ་ནི་ཁྱེད་ཚོ་བི་ཌི་ཡོ་ནང་འགྲོ་ཡིན་ན་ལའིཀ་བྱ་ཆོག་མ་བརྗེད། ཨ་ནི་གསར་པ་ཡིན་ན་སབ་སི་ཀ་རའིབ། ཨོ་ཀེ་སབ་སི་ཀ་རའིབ། ཨ་ནི་ང་ཚོ་འདི་འགྲོ་བི་ཌི་ཡོ་བྱུང་མ་ན་མཇལ་ཆོག་ཨ། I'll see you guys in the next video. Till then, take care. ཨ་ནི་peace out.